དེ་གི་ཧ་ལས་ཧ་ཅང་གི་དེ་གི་དཀའ་མོ་རེད། དེ་གི་རེད། འདི་ངོ་མ་བོ་བཤད་ན་ང་ཞིག་གི་བསོད་ནམས་ངོ་མ་བོ་ཡིན་ནི་རེད། འདི་དད་པ་མིག་དང་འདྲ་ཟེར་གྱི་འདི། འདི་བླ་མ་ཡིད་བཞིན་ནོར་བུའི་འདི་གཞུང་གི་ནང་ན་འདི་རིགས་གསུང་བོ་གྱི་འདི་ཀྱག་ཀྱག་གི་གལ་ཆེན་ཡིན་རེད། འདི་མི་སྤྱི་ཁྱབ་གི་དེ་རིགས་ཟེར་ནི་མ་རེད། ལྟ་བ་མིག་དང་འདྲ་ཟེར་རེད། འདི་མི་དེ་གི་ལྟ་བ་མིག་དང་འདྲ་དེ་གི་སྒོམ་པ་དེ་གི་རྐང་བ་དང་འདྲ་ཟེར་དེ་རིགས་ཟེར་རེད། ད་འདི་ན་དད་པ་མིག་དང་འདྲ་ཟེར་ཡ་ཁ་གོ་གི་ཧ་ཅང་གི་ཆེན་པོ་ཡོད་རེད། འདི་དེ་གི་དེ་ཆ་གི་དེ་རིགས་ཀྱིས་དེ་གི་ད་དེ་གི་དད་པ་ཡི་ཧ་ཟིག་ག་འཇོག་ས་ཟིག་ག་དད་པ་ཟིག་འཇོག་མི་ཐུབ་ཁ་ཆེ་ཡོག་ད་ནི་ད་སྙིགས་མའི་ལུང་བ་ཟིག་དེ་འདྲ་དེ་གི་བྲག་ཁ་ཟིག་གི་སོང་ན་ཨ་ན་མ་ན་ཡིན་ནི་རེད་རེད། དེ་དེ་མོ་རེད། ནི་དེ་གི་ཉེན་ཁ་ཧ་ཅང་ཆེན་པོ་རེད། དེ་གི་འདི་ཆ་གི་གོ་དགོས་རེད། དེ་གི་དེ་དད་པ་མིག་དང་འདྲ་ཟེར། ཆོས་རྣམས་ཀུན་གྱི་སྔོན་འགྲོ་ཡིན་ཟེར་ནི་རེད། ནི་དེ་གི་ད་རེད། ད་དགེ་བ་གང་ཟིག་བསྒྲུབ་ནི་ཡིན་ན་དེ་གི་ལུས་གི་བསྒྲུབ་ན་དེ་གི་འདྲ། སེམས་གི་བསྒྲུབ་ན་འདྲ། དེ་གི་ངག་གི་བསྒྲུབ་ན་གང་ཅན་པོ་དེ་བསྒྲུབ་ན་ད་དེའི་སྔོན་འགྲོ་ངོ་མ་བོ་དད་པ་ཡིན་ནི་དེ་རེད། ང་ཞིག་གི་དཔེར་ན་ནང་པ་སངས་རྒྱས་པ་ཟིག་གི་ཆི་ཟིག་ལས་ན་ད་ནི་གཙོ་བོ་དེ་གི་ད་རེད། དད་པ་དེ་ནང་པ་སངས་རྒྱས་པ་ལ་དད་པ་ཡོད་ནི་སྟོབས་གི་ནི་དེའི་དེ་གི་ད་རེད། ད་འདོན་རྒྱུ་ཡིན་ན་ནང་པའི་འདོན་རྒྱུ། སྐོར་རྒྱུ་ཡིན་ན་ནང་པའི་སྐོར་རྒྱུ། སྒོམ་རྒྱུ་ཡིན་ན་ནང་པའི་སྒོམ་རྒྱུ་དེ་ཡིན་རྒྱུ་བ། དེ་མ་ཡིས་ཟིག་ག་དད་པ་བྱས་ནི་ཟིག་ནི་ང་ཁིར་གི་ཡང་དེ་གི་ཁ་སང་བོ་དེ་རེད། དེ་གི་དེ་ཡིན་ན་ནི་ད་གཞི་ངོ་མ་བོ་ཧ་ར་དེ་གི་ད་དེ་གི་ཁ་ལོ་སྐོར་རྒྱུ་འདྲ་ཟིག་དཔེར་ན་རླངས་འཁོར་གི་དེ་འདྲ་དེ་གི་ཁ་འཁོར་གི་ཡ་བ་འདྲ་བོ་དེ་ཆི་ཟིག་རེད་ཟེར་ན་དེ་གི་དད་པ་ཟིག་རེད། དད་པ་རེད་ཟེར་འདྲའི་མྱི་ཟིག་དེ་ཡིན་ན་དེ་གི་གན་གུ་ཨར་སྐྱིད། གཡང་ཨར་སྐྱིད། འོ་དེ་གི་ད་རེད། ལམ་བདེ་ས་ཨ་འགྱོ། གང་ང་འགྱོ་ད་མི་འགྱོ་དེ་ཐམས་ཅད་པོ་དེ་གི་དད་པ་འདི་ལ་རག་ལས་ཡོད་ནི་རེད་ཟེར་འདྲ་ནི། དེ་གི་དད་པའི་ནང་དུ་ན་ཧ་ཅང་གི་དེ་གི་ཁེ་མཚར་མྱི་ཐམས་ཅད་པོ་ད་རེད་ཟེར་ནོ་སྨྱོ་ན་འདྲ་འདྲ་གི་ལོག་ནི། ད་འཛམ་བུ་གླིང་དེ་ལ་དེ་གི་ད་རེད། དེ་གི་ད་ང་ཞིག་གི་རང་ཞིང་འབྲོག་མང་ཚོགས་ཟིག་གི་གོ་ནི་མ་རེད་ནི། མི་དེ་གི་ཆོས་ལུགས་གི་དབང་གི་ནི་དེ་གི་ད་ཅིག་དེ་གི་མྱི་སྲིད་ལྟ་རྒྱུ་ཡིན་ནོ་འདི་ཧ་ལས་པ་གི་དེ་འདྲ་དེ་གི་ད་དེ་རྩི་རྩི་གྲངས་མེད་ཡིན་ནི་རེད། དེ་གི་རེད། དེར་ཡིན་ཟིག་གི་དེ་གི་ཆོས་ལུགས་དེ་འདྲ་དེ་གི་ད་ཕྱིན་ཅི་ལོག་པ། དཔེར་ན་ནང་པ་སངས་རྒྱས་པའི་ཆོས་འདྲ་འདི་མོ་འཚེ་མེད་ཞི་བའི་ཆོས་དེ་མོ་གི་ཆོས་ལུགས་ཡི་ཧ་ལ་དེ་གི་འཕྲད་མ་ཐུབ་ན་དེ་གི་ད་དེ་མོ་ནི་དེ་གི་ད་ཕྱོགས་རིས་ཆགས་སྡང་ཅན་གི་དེ་གི་ཆོས་དེ་མོ་ལ་འཕྲད་རྒྱུ་ཁ་ཆེ་ཡོད་ད་ནི། ད་དེ་ཞིག་གི་རང་རང་གི་དོན་དག་མྱི་སྲིད་ལྟ་རྒྱུ་གཡུལ་འགྱེད་རྒྱག་རེས་འདྲ་མི་འདྲ་དགོས་ཡི་ཁྱེར་འོང་དེ་རིགས་ཡིན་དུས་དེ། དེ་མྱི་རིགས་ཀྱི་མྱི་སྨྱོ་ན་འདྲ་གི་ལོག་གི་ཁྱེར་འོང་ད་ནི། དེ་གི་ད་འཛམ་བུ་གླིང་གི་ནི་དེ་གི་ཅིག་དེ་གི་འཁྲུག་ཆེན་མང་བོ་ཟིག་ཏུ་དེ་གི་ཆོས་ལུགས་ལ་བརྟེན་ནས་ཁྱེར་འོང་འཁྲུག་ཆེན་ཡོད་རེད། ད་རུང་ཡང་ཆོས་ལུགས་ལ་བརྟེན་ནས་དེ་གི་འཁྲུག་ཆེན་ཡོད་གོ་རེད། དེ་གི་ད་ལྟ་ཅིག་ཡོད་ད་ཟེར་ན་ད་རུང་ཡོད་རེད། དེ་གི་དེ་དེ་མོ་རེད་ནི། དེ་ཕྱིར་ན་ནི་དེ་གི་ད་རེད། ད་དད་པ་དེ་རྟ་རྐེད་གི་སྙིང་འདྲ་བོ་རེད། སྙིང་གི་ཞིག་ཧ་ཟིག་ལྟ་མ་ཤེས་དུས་དེ་ནོར་མི་ནོར་ཟིག་ཡོད་ནི་མ་རེད། དེ་ནོར་ཚར་ཟིག་གི་དེ་གི་ད། དེ་རྗེས་ནས་དེ་གི་རྣམ་པའི་བྱ་སྤྱོད་ཡོངས་སུ་རྫོགས་པ་བོ་ནོར་བ་ཟིག་མ་གཏོགས་ཡོད་ནི་མ་རེད། དེ་གི་དེ་ནོར་བའི་འབྲས་བུ་ད་ངན་སོང་ཟིག་མར་ལྷུང་རྒྱུ་ཅིག་ཡོད་རྒྱུ་མ་རེད་རེད། དེ་གི་དེ་འདི་མེད་ཡང་དག་པའི་ལམ་མི་མཐོང་ཟེར་འདྲ་ནི། དེ་གི་དེ་དད་པ་དེ་དེ་གི་མ་བོ་ནས་བཟུང་སྟེ་དེ་སྙིགས་མེད་ནི་བོ་འདྲ་བོ་རེད། སྙིགས་མ་བོ་ནས་བཟུང་སྟེ་དེ་ཡང་དག་པའི་ལམ་ཟིག་མཐོང་ཁ་ཆི་ག་ཉན་ནི་རེད། དེ་གི་དེ་དེ་མོ་རེད། དེ་གི་ད་དེ་ཆོས་ལུགས་ཆ་གི་ཧ་ར་ས་ར་དེ་གི་གཅིག་གི་གཅིག་རྒྱག་རེས་འཛིང་རྩོད་ཀྱི་གི་ད་ནི་དེ་མོ་བརྙན་ད་ནི། དེ་མོ་གློག་བརྙན་ད་དེ་མོ་སྣ་མ་སྣ་ཚོགས་ལྟ་གི་ཡོད་རེད་རེད། ད་ལ་ལ་ཟིག་ཡ་ར་འགྲོ་ཁི་ཅི་རེད་ལྟ་གོ་རྒྱུ་རེད། ད་ལ་ལ་ཟིག་ངོ་མ་བོ་ཡིན་ནི་རེད། ད་སྨྱོན་པ་ངོ་མ་ལྟ་བུ་དེ་མོ་རེ་ཡོད་རེད། དེ་ན་ཆ་གི་འདང་རྒྱོབ་ད་ནི་ད་གི་ད་རེས་ནང་པ་སངས་རྒྱས་པའི་ཆོས་འདྲ་འདྲ་འདི་མོ་ཟིག་གམ་འཕྲད་སྐྱོ་སྐྱོ་བོ་དུ། བསོད་ནམས་ངོ་མ་བོ་འདི་ཡིན་ནི་རེད་བོ། ངར་ཆ་གི་ཀ་ཞིག་གཅིག་ཚང་ང་གཅིག་གི་གཅིག་ལྟར་གིན་གཅིག་ལྟར་ལྟར་གིན་ཟོག་ཅོག་གཅིག་གཉིས་རེ་བོ་ནས་ན་ད་དུ་སང་ང་བསོད་ནམས་ཟིག་ཨ་ཁུ་གཅིག་དེ་མོ་ཟེར་ནི་རེད། ད་འདི་གཅིག་རོང་བ་ཟིག་གི་ཞང་ནང་ང་གཅིག་ནས་ངུ་དུ་རྒྱོ་ལ་གང་ཏོ་ཟིག་ཁེ་པ་སྐྱེ་བཞག་ན་དུ་སང་བསོད་ནམས་ཆེ་ན་ཟིག་གི་རེད། ད་དུ་ཤ་ག་ད་གི་བསོད་ནམས་ཟིག་ཤི་གི་མ་རེད་བརྫིས་ན་ཡིན་རྒྱུ་རེད། ད་ནི་ད་གི་བསོད་ནམས་ངོ་མ་བོ་དེ་ཡིན་ནི་མ་རེད། བསོད་ནམས་ངོ་མ་བོ་རང་རང་གི་ནི་ད་གི་ཚེ་འདི་ཚེ་ཕྱི་མ་ཐམས་ཅད་པོ་འདི་ཕྱི་གཉིས་ཀའི་ད་གི་ལམ་མ་ནོར་བ་ཟིག་ད་གི་ད་རེད། ད་བདམས་ཤེས་ཀྱི་བོ་འདི་བསོད་ནམས་ངོ་མ་བོ་དེ་ཡིན་དགོས་ནི་རེད། ད་གི་དུ་ཆ་གི་ཧ་གོ་དགོས་རེད། བསོད་ནམས་དེ་གང་ཡིན་ངོ་ཤེས་དགོས་རེད་རེད། དེ་དག་འདི་མེད་ཡང་དག་ལམ་མི་མཐོང་ཟེར་འདྲ་དག་དེ་དེ་མོ་ཟིག་རེད། དེ་དད་པ་རེད། མི་སྐྱོ་མི་བྱེད། ད་ནི་དག་དད་པ་དེ་ཧ་ཅང་གལ་ཆེན་པོ་ཡིན་ནི་རེད། ནི་དག་ཅི་ཞིག་གིས་དག་ཧར་རྒན་མར་རྒན་ཁྱད་པར་དུ་ཨ་མ་ཆ་གི་འདྲ་ཟིག་དེ་ཡིན་ན་དག་དད་པ་རང་གི་དད་པ་འདི་དག་ད་རེས་དག་བུ་བུ་མོ་བུ་རྒྱུད་ཁ་སང་ཡོངས་སུ་རྫོགས་པ་བོ་དག་རྒྱུད་ལ་དག་ཧ་ར་དེ་ཡིན་གཅིག་མིན་གཅིག་དེ་འདྲ་དག་ཧ་ར་དག་ལག་འཕྲོད་འཕྲོད་ཡེ་དགོས་རེད། དག་ཆ་གི་དེ་རིགས་ད་ནི་དག་གོ་བརྡ་སྤྲད་ཚ་བོ་གོ་བརྡ་སྤྲད། དག་ད་ཐབས་ཤེས་སྣ་མ་སྣ་ཚོགས་པ་ཟིག་ག་དག་བརྟེན་ནས་ཁྱེར་འོང་ད་ནི་ཆ་ག་དད་པ་དག་བུ་རྒྱུད་ཆ་ག་ད་ནི་དག་དད་པ་མེད་ནི་ལས་རྒྱུ་འབྲས་མེད་ནི་དེ་མོ་དག་དག་རྩ་ག་ཙོག་ག་ཀྱང་ག་དག་ལོག་ག་མི་འཇུག་གི་ཁྱེར་འོང་ད་ནི་སློབ་གསོ་ཡག་པ་སྤྲད་དེ་ད་ནི་དེ་དེ་རིགས་འགྱོ་དགོས་རེད། དག་ང་ཞིག་གི་བོད་འདི་བསམ་བློ་བཏང་ནས་ཡིན་ན་དག་ཅིག་དག་བུ་རྒྱུད་ཀྱི་དག་སློབ་གསོ་སྤྲད་ཀྱི་བོ་ད་ཨ་ཙི་ཨ་ཙི་ཟིག་དག་དོ་སྣང་མེད་ནི་ཟིག་རེད། དག་ཅིག་གནམ་གི་ད་གནའ་ཚུལ་ད་སེམས་ན་དེ་མོ་ཟིག་དེ་ཡིན་ནི་རེད་རེད། དེ་ཚོ་བལྟས་ནས་ན་རྒྱ་མཚོ་འདྲ་ཟིག་དེ་ཡིན་ན་དག་ད་རེས་ཡང་སློབ་གསོ་སྤྲད་ཀྱི་བོ་ཅང་དག་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཟིག་ཡོད་རེད། དེ་ལ་ལས་དེ་བཟང་གི་ཟིག་ལ་ལས་མི་བཟང་གི་ཟིག་སྣ་ཚོགས་ཟིག་ཡོད་རེད། ནི་མི་དག་ད་རེས་སློབ་གསོ་སྤྲད་ཀྱི་བོ་ཀྱག་ཀྱག་གི་དོ་སྣང་ཡེད་ནི་དེ་མོ་ཟིག་ཡིན་ནི་རེད། དག་རེད། ད་ལྟ་ང་ཆ་ག་ཡང་ནི་བོད་པ་ཡིན་ན་ག་ལེ་ག་ལེ་གོ་རྟོགས་སད་དེ་ཁྱེར་འོང་ཆ་གི་ཨོ་བུ་རྒྱུད་དེ་ད་ནི་རང་ང་ཅིག་ཞ་ཞི་ཟིག་སྐྱེ་ཡི་ད་ནི་ཡ་ར་ཁ་ཟིག་གསོས་ད་ནི་ དོ་ད་ཅིག་དེ་འདྲ་རྟ་ཟོག་སེམས་ཅན་ཆ་གི་ཕྲུ་གུ་ཆ་ག་མ་དགོས་ཞབས་ཕྱི་ཆ་གི་ཕྲུ་གུ་ཆ་ག་རྣམ་པའི་ཁུར་ཆ་ག་འཕུར་མ་སོང་གི་བར་དུ་གསོ་བོ་རེད། དེ་གི་དེ་ཙམ་ཟིག་གི་མི་ཡོང་གི། ཅིག་སློབ་གསོ་ཟིག་དེ་ཡི་དེ་གི་ཡག་ཟིག་སྤྲད་དགོས་གི། དེ་གི་རིག་གནས་ཟིག་ཤེས་ག་འཇུག་དགོས་གི་བསམ་རྒྱུ་གོ་རྟོགས་དེ་རིམ་གྱིས་རིམ་གྱིས་ཆ་ག་སད་གི་བོ་རེད། ད་ནི་དེ་གི་ད་ད་རུང་ཡིན་ན་ཅིག་དེ་གི་སད་ལ་མ་སད་ལ་གི་དེ་གི་ད་རེས་དེའི་སྒང་འདྲ་བོ་དེ་གི་དེ་མོ་ཟིག་ན་ཡོད་རེད། ད་ནི་དེ་གི་ད་ཆ་གི་དེ་ཡར་གོ་རྟོགས་སད་སྐབས་ཤིག་གི་ད་ནི་ཁྱད་པར་དུ་དེ་གི་རིག་གནས་ད་དེ་མོ་ཡོད་ལས་དགོས། ད་ནི་དེ་གི་གཙོ་བོ་དེ་ནི་དེ་གི་སེམས་ཐོག་ནས་དད་པ་དང་བསམ་པ་བཟང་བོ་ད་འདི་ཆ་ག་ནི་ཅིག་རེད་ཟིག་ཡོད་དགོས་རེད། ནི་དེ་ཕ་མ་ཆ་གི་མཐོང་ཆེན་ཡེད་རྒྱུ་གལ་ཆེན་རེད། དེ་གི་རེད། དེ་དེ་ན་དད་པ་དེ་ནི་དེ་གི་ད་རེས་གལ་ཆེན་པོ་རེད། དད་པ་གཅིག་དད་པ་རེད་སོང་། གཉིས་དེ་སྙིང་རྗེ་རེད། དེ་གི་དེ་སྙིང་རྗེ་ཟེར་གྱི་དེ་འགྲོ་བ་སེམས་ཅན་ཐམས་ཅད་དེ་དེ་གི་ད་རེས་ད་སྡུག་བསྔལ་དང་དེ་བྲལ་སོང་ན་བསམ་མེད་ད་ནི་དེ་གི་ཁ་ཞེ་གཉིས་མེད་ཀྱི་བསམ་རྒྱུ་བོ་དེ་ཟིག་རེད། དེ་ཡང་ང་ཅག་གི་བོད་ལ་ཡིན་ན་ད་ཕྱི་ཁྱབ་ནས་ཡོད་ཀྱི་དེ་རེད། དེ་གི་ད་ཁ་སང་དེ་རིང་དེ་གི་བསམ་བློ་བཏང་ནས་ཡིན་ན་ཅང་འཛམ་བུ་གླིང་གི་ཐོག་ལ་སོང་ནས་ཡིན་ན་ད་ནི་དེ་གི་ད་མི་རིགས་ཟིག་ག་ནི་དེ་གི་ད་ཕྱི་ཁྱབ་ཀྱི་ས་ཡིན་ན་དེ་གི་ད་རེས་དད་པ་ཡོད་ན་ཡོད་རེད། སྙིང་རྗེ་ཡོད་ན་ཡོད་རེད། ད་ནི་དེ་གི་བོད་ཚོ་བའི་ད་ཡན་ཟིག་ད་ཡག་གི་ཟེར་དགོས་ན་གོ་ནི་ཅིག་དཀའ་བསམ་གྱི་འདྲ་འདྲ་རེད། ད་དེ་ཚོ་འདྲ་འདྲ་དེ་མོ་དེ་གི་གང་ལ་ཡིན་ན་ད་ནི་ཡོད་ཀྱི་རེད། ནི་མི་དེ་གི་ད་ཕྱི་ཁྱབ་ཀྱི་ཡན་ཟིག་རེད་ཟེར་དགོས་ནི་ཡིན་ན་དེ་གི་ད་བོད་མི་གྲངས་ཉུང་ཉུང་ཡིན་ན་ད་ནི་དེ་གི་ད་ཆ་ག་ཡོངས་སུ་རྫོགས་པ་མང་ཆེ་བ་ཟིག་གི་དེ་གི་ད་རེས་རྒྱུད་ན་ནི་དེ་གི་ད་དད་པ་སྙིང་རྗེ་འདི་ལྡན་པ་ཡོད་ཡོད་ནི་རེད། དེ་གི་རེད། དེ་མོ་རེད། དེ་ལྟ་ཡིན་ན་ནི་དེ་གི་ད་རེས་དེ་གི་ཕྱི་ཁྱབ་ཀྱི་ཡོད་རེད། ད་ནི་ད་འདི་ཆ་གི་ནི་ད་རུང་ཡང་མུ་མཐུད་ནས་ཡར་ཇེ་བཟང་མངགས་དགོས་རེད། དེ་གི་ད་འོ་ཇེ་བཟང་མངགས་ལུགས་འགབ་ན་མར་བཤད་རྒྱག་གི་རེད། ད་དེ་ཡིན་ན་དེ་གཉིས་ཀ་རེད་སོང་རེད། དེ་ཆི་བ་དེ་མོ་ཟིག་གལ་ཆེན་ཟིག་ཡིན་ནི་རེད་འོ་ཟེར་ནས་ཡིན་ན་དེ་གི་དད་པ་ལྟ་བྱེད་མིག་དང་འདྲ་ཟེར་རེད། དེ་གི་འདི་གོ་བ་ཞིག་ཆགས་གི་རེད། དད་པ་ཟེར་གྱི་བོ་དེ་དེ་གི་དད་པ་ཟེར་གྱི་དེ་ཆི་མོ་ཟིག་དད་པ་འཇོག་དགོས་གི་རེད། འཇིག་རྟེན་གི་ཁམས་ན་དེ་གི་ཆོས་ལུགས་འདྲ་མི་འདྲ་ཡོད་ནི་རེད། དེ་གི་ཅིག་ལྷ་འདྲ་མི་འདྲ་མང་བོ་ཟེར་གྱི་ཡོད་ནི་རེད། རྣམ་པ་སྣ་ཚོགས་ཟིག་ཡོད་ནི་རེད། ད་ནི་དེ་གི་ད་ངི་ཟེར་གི་དཔེར་ན་དེ་གི་དད་པ་དེ་དེ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་གི་ཆོས་དེ་གི་ད་རེས་དེ་གི་ནང་པ་སངས་རྒྱས་པའི་དེ་གི་ཆོས་དེ་གི་ད་རེས་དེ་འདྲ་བ་ཟིག་གི་ནི་དེ་གི་གྲོགས་དེ་གི་འཕགས་པའི་དགེ་འདུན་པ། ད་འདི་དེ་འདྲ་དེ་གི་ལྟ་ཤེས་ཀྱི་བོ་དེ་གི་གཉིས་ཀྱི་ཡོད་ནི་འདྲ་བོ་ཡིན་ནི་རེད། ནི་མི་ངོ་མའི་ངོ་མ་བཤད་ནི་ན་དེ་གི་ཆོས་ཟིག་ཡིན་ན་ཅང་འཛམ་བུ་གླིང་འདི་ན་ཆོས་རྣམ་པ་སྣ་ཚོགས་ཟིག་ཡོད་ནི་རེད། རྣམ་པའི་ཡ་ཐི་ཁོང་བཟང་མ་ཐི་ཁོང་བཟང་ཟེར་གི་ཡོད་ནི་ཟིག་མ་གཏོགས་པ་ཁོ་སྡུག་པོ་ཟིག་ཡིན་ཁོ་ངན་པ་ཟིག་ཟེར་ནི་ཟིག་གཅིག་ཡོད་ནི་མ་རེད། རེད། ད་ནི་ད་དེའི་ནང་ནས་དཔེར་ན་ནི་དེ་གི་ནང་པ་སངས་རྒྱས་པའི་ཆོས་འདྲ་འདྲ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བའི་དེ་མོ་དེ་གི་སྟོན་པ། འོ་དེ་འདྲ་བ་ཟིག་གི་ནི་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་དང་ནི་དེ་གི་འཕགས་པ་སྤྱན་རས་གཟིགས་ལྟ་བུའི་དེ་མོ་གི་ནི་དེ་གི་ད་རེས་ད་བྱང་ཆུབ་སེམས་དཔའ། འདི་མོ་ཟིག་ལ་ཡིད་ཆེས་དེ་འདྲ་དེ་གི་བྱེད་ཤེས་ཀྱི་བོ་དེ་ནི་མིག་དང་ལྡན་པ་ལྟ་བུ་ཟིག་ཡིན་ནི་རེད་བོ། དེ་གི་ངི་ཞིག་གི་ནམ་རྒྱུན་ཡིན་ན་ལྟ་བ་དེ་མིག་དང་ལྡན་པ་ལྟ་བུ་ཟིག་ཡིན་ཟེར་འདྲ་དེ་མི་དད་པ་དེ་མིག་དང་ལྡན་པ་ལྟ་བུ་ཟིག་ཟེར་ནི་མ་རེད། ད་དེ་གི་འདི་ན་དད་པ་དེ་མིག་དང་ལྡན་པ་ལྟ་བུ་ཟིག་མིག་ལྟ་བུ་ཟིག་ཡིན་ཟེར་བོ་ཀྱི་དེ་ངོ་མའི་ངོ་མ་བོ་དེ་གི་གལ་ཆེན་ཡིན་ནི་རེད། ནི་མི་དེ་གི་ད་དེ་ཆོས་ལུགས་ཀྱི་དད་པ་ཟེར་གྱི་དེ་སྐྱག་གཅིག་གི་དེ་གི་བཙོག་བཙོག་ཡིན་ན་སྐྱག་གཅིག་གི་བཙོག་པ་ཡོད་འགྲོ་བོ། དེ་གི་ད་ཆོས་ཟེར་ཁྱེར་འོང་དུས་དེ་འཛམ་བུ་གླིང་ན་ཆོས་མང་འདྲ་རེད། དེའི་ནང་ན་ཆོས་ལ་དེ་ཧ་ལས་པ་གི་དེ་གི་ཆོས་ཁེ་མཚར་དེ་འདྲ་ཚེ་འདི་ཕྱི་གཉིས་ཀ་བརླག་སྐྱེད་ཀྱི་ཆོས་བོ་འདྲ། དེ་གི་དེ་མོ་ཟིག་ག་དེ་གི་མྱི་བསོད་ཟད་ཟིག་གི་ནི་དེ་གི་དེ་མོ་ཚོགས་མ་བསགས་པ་ཟིག་གི་ནི་དེ་མོ་དེ་འདྲ་དེ་གི་ཆོས་ཕྱིན་ཅི་ལོག་ཟིག་ག་དད་པ་འཇོག་སྟོན་ཁ་ཆེ་ཞོག་ད་ནི། ཚེ་འདི་ཕྱི་གཉིས་ཀ་དེ་འདྲ་དེ་གི་བརླག་ཡ་དེ་འདྲ་དེ་ལུང་བ་དེ་འདྲ་དེ་གི་ད་ལུང་བའི་ལུང་བ་ཁྱེར་ནི་འདྲ་འདྲ། དེ་གི་ད་ལུང་བ་གན་དུ་དེ་གི་སྐྱེལ་ནི་འདྲ་འདྲ། དེ་མོ་གི་ལོག་འགྱོ་ནི་རེད། ད་ནི་ད་ད་རེས་ཀྱི་གནས་སྐབས་ན་དེ་གི་འདི་མོ་སྟོན་པ་ཁྱད་པར་ཅན། ཆོས་ཁྱད་པར་ཅན། དེ་གི་འདི་མོ་ལ་དེ་གི་འཕྲད་དེ་ཁྱེར་འོང་འདིའི་རྗེས་སུ་ཡ་ན་ཁི་ཅིག་ཟིག་དེ་གི་ལྟ་ཤེས་ཀྱི་ད་ནི་དད་པ་འཇོག་ཤེས་ཀྱི་ཁི་ཅིག་ཟིག་ཡིད་ཆེས་ཡེད་ཤེས་ཀྱི་བོ་དེ་མིག་ཡོད་ཚ་ཟིག་གི་དེ་གི་ད་རེས་དེ་གི་ད་མྱི་ཟིག་དང་འདྲ་འདྲ་ཡིན་ནི་རེད། ནི་དེ་གི་རང་ཉིད་མིག་དང་ལྡན་པ་ལྟ་བུ་ཟིག་ཡིན་འདྲ་ཟེར་འདྲ། དེ་གི་འདི་ཨ་ཙི་གོ་གྱོ་འདྲ་ནི་མི་དད་པ་དེ་ཟིག་ཡག་ཟིག་འཇོག་མ་ཤེས་ནི་བཟུང་སྟེ་དེ། ད་དད་པ་ཕྱིན་ཅི་ལོག་པ་ཆོས་ལུགས་བཙོག་པ་ཟིག་ག་དེ་གི་དད་པ་ཞོག་ག་ཐོན་ད་ནི་དེ་གི་མྱི་དེ་སྨྱོ་ན་འདྲ་འདྲ་ཟིག་གི་ལོག་འགྲོ་བོ། དེ་གི་ཆོས་ལུགས་ཀྱི་དད་པ་དེ་ད་ནི་དེ་གི་འཇོག་མ་ཤེས་ནི་བཟུང་སྟེ་དེ་དེ་གི་དད་པ་ཕྱིན་ཅི་ལོག་པ་དེ་གི་ཆོས་པ་དེ་མོ་སྡུག་པོ་ཟིག་ཡོད་ད་ཟེར་ན་དེ་གི་ད་འཛམ་བུ་གླིང་གི་ཐོག་ན་ཧ་ལས་པ་གི་ཆོས་འདྲ་མི་འདྲ་དེ་མོ་ཡོད་ནི་རེད། དེ་གི་ད་ཆེ་བོ་ཆེ་བོ་ངི་ཞིག་གི་དེ་གི་ཅང་མ་གོ་བཞག་ནས་ན་དེ་གི་འདི་ན་དུས་རྟག་པར་རྒྱུན་དུ་ནི་དེ་གི་ད་ལོ་རྟག་པར་ནི་དེ་གི་འདི་ན་བར་བོ་ད་འདི་ཞིག་གི་ནི་དེ་གི་ད་སེམས་ཅན་དེ་གི་ད་ཅང་ཁྲི་ཕྲག་མང་བོ་སྐྱེ་བཅད་དེ་ད་ནི་དམར་མཆོད་ཀྱི་དེ་རིགས་གོ་ནི་འདིའི་བར་དེ་གི་འདིའི་བརྙན་ཟེར་ནི་འདྲ་འདྲ་དེ་གི་པར་ཟེར་ནི་འདྲ་འདི་ཤ་ཀ་གང་ན་ཡིན་ན་ངི་ཞིག་གི་འཕྲིན་ཕྲན་འདི་མོ་ཐོག་ག་དེ་གི་ནང་ནང་གཞི་ནང་བསྐུར་རེ་ད་ནི་དེ་གི་ལྕགས་ཀྱི་ཙི་དེ་གི་རེ་ཡིན་ན་སུས་ན་རིག་བོ་ཅི་ཟིག་ཡིན་དེ་གི། དེ་འདི་མོ་འདྲ་འདྲ་འདི་གཅིག་ག་འདང་ཟིག་རྒྱུ་བ་ཞོག་ད་ནི་རེད་ཨ། དེ་གི་ད་ངི་ཞིག་གི་འདི་མོ་ཟིག་ག་དེ་གི་དད་པ་བཞག་ཡོད་ཁ་ཆེ་ཞོག་ད་ནི་དེ་སང་གི་དེ་གི་སློབ་མ་ཟིག་ཁ་ཆེ་ཞོག་རེད་ཨ། ད་བསད་ཤིན་བསད་གི་དེ་གི་མདོར་ན་དེ་གི་ད་རེས་དེ་གི་ཆོས་པ་བཟང་གི་ཡོད་ནི་རེད། དེ་གི་དེ་ལས་ཡིན་དེ་གི་བསད་ནོ་ཆོས་ཡིན་ནི་མིན། དེ་ཆོས་ཆི་མོ་ཟིག་སྒྲུབ་དོ་ན་ཆོས་པ་བཟང་ཟེར་དགོས་འདྲ། དེ་དེ་ཟིག་གི་ད་དེ་མོ་ནི་དེ་གི་སེམས་ཅན་མང་བོ་དེ་གི་དོན་མེད་ད་ནི་དེ་རིགས་ཀྱི་དེ་གི་སོ་དེ་དེ་རིགས་ཀྱི་ད་ནི། དེ་འདྲ་ཆི་རེད་ཚ་གི་དེ་གི་ཆ་གི་འདང་ཟིག་རྒྱོབ་ད་རེད། ཁྱེད་འགྱོ་ས་གི་དག་དེ་དེ་ལུང་བ་ངོ་མ་བོ་འདྲ་བོ་ཡིན་ནི་རེད། དག་ལུང་བ་གཉིས་ཀ་མེད་ནི་བོ་འདྲ་བོ། ལུང་ངས་ལུང་བ་ཁྱེར་ཏེ་ཁྱེར་འོང་ད་ནི་དེ་མོ་ཆོས་ལུགས་ཕྱིན་ཅི་ལོག་པ་ལ་ནི་དག་དེ་ད་འདི་འཕྲད་སོང་དེ་ཀྱག་ཀྱག་ག་རེད། དེ་ཕྱིར་ན་ང་ཅག་གི་བོད་འདྲ་ཟིག་ག་མཚོན་ནི་ཡིན་ན་མང་ཚོགས་གི་དག་སེམས་ལ་ཨ་ཙི་འཛིན་དགོས་རེད་ར། ད་འཛམ་བུ་གླིང་ན་ཆོས་མང་ནི་རེད། དག་ང་ཅག་གི་བོད་གི་ས་ཆ་ན་ཅིག་ཡ་ཐི་ཆོས་ལུགས་མ་ཐི་ཆོས་ལུགས་ཟེར་ཅིག་མང་བོ་དག་ཐོན་ཡོང་ནི་རེད་རེད། དེ་རེད། ད་ནི་དག་ད་རེད། ད་ཆོས་ཀྱང་དག་འདིར་སྡུག་པོ་ཡིན་དེ་བཙོག་པ་ཡིན་ཟེར་ཡི་དེ་རིགས་ཟེར་དགོས་ནི་ཡིན་ན་ཁ་སང་དེ་རིང་དག་ཟེར་དཀའ་མོ་ཡིན་ནི་རེད། ད་ནི་དག་ད་ང་ཅག་གི་མདོར་ན་ནང་པ་སངས་རྒྱས་ཆོས་འདི་གི་མ་ཉན་རྒྱུ་ཟིག་དེ་རྩ་བ་ནས་ཡོད་ནི་མ་རེད། འདི་བས་ཡན་གི་ཆོས་ཟིག་ལག་དགོས་ན་དེ་མི་ལག་སེམས་ཐག་གོར་མོ་རྡོ་རེད་གོ་བ། ཆ་གི་ནི་དག་ང་ཅག་གི་འདྲ་ཟིག་དེ་ཡིན་ན་དག་ད་རེད། ད་ཅང་ཀྱག་ཀྱག་གི་ད་རེད་ཟེར་ནོ་ཆོས་ཤེས་ཟེར་ན་ད་ནི་ཀྱག་ཀྱག་རེད། ཆེ་བོ་ཅང་དག་རེད། ད་ནི་དག་ད་གང་ལྟར་མྱི་ལོ་40་གི་ཁ་འབུལ་ལ་ཟིག་ག་དག་ཆོས་དག་ད་རེད་སློབ་སྦྱོང་ཡོང་ནི་རེད། བྱུང་གོ་བྱུང་གོ་གོ་ནི་རེད། དག་འཛམ་བུ་གླིང་ན་ཆོས་ལུགས་སྣ་མ་སྣ་ཚོགས་པ་ཡོད་རེད། དག་ཆི་ཡིན་ན་ཧ་ལམ་ཧ་ལམ་གོ་ནི་རེད། འཇིག་རྟེན་གི་ལུགས་ལ་དག་བསམ་བློ་བཏང་ན་ད་ནི་དག་ད་འཛམ་བུ་གླིང་གི་གནས་ཚུལ་ཚང་མ་ཟིག་ཧ་གོ་ཟེར་དགོས་ན་གོ་ནི་མ་རེད། ད་གང་ལྟར་ཅིག་དེ་འདྲ་དག་ཧ་ལམ་ཧ་ལམ་བྱུང་གོ་བྱུང་གོ་དག་འདི་སང་གི་འདི་མོ་ཟེར་བ་གི་འདི་སང་གི་འདི་མོ་ལས་ཡ་གི་བསམ་རྒྱུ་ཡང་བྱུང་གོ་བྱུང་གོ་རེད། དག་གོ་གི་འདུག་འདྲ་ར། གང་ང་བལྟས་ཁྱེར་འོང་ནི་ཡིན་ན་ད་ནི་དག་ད་རེད། ད་ཚེ་ཕྱི་མ་དག་ཧར་རྒྱུ་བ་སོང་ས་དེ་དེ་དུས་ཆེ་གོ་ང་ཅག་གི་གོ་ནི་མ་རེད། དག་ད་ཧར་དག་རྗེས་དཔག་འདྲ་ཟིག་གི་ལྟ་རྒྱུ་མ་གཏོགས་པ་གཞན་དེ་འདྲ་དག་ད་རེད། ད་ཚེ་འདིའི་ཐོག་ལ་བལྟས་ཀྱང་འདི་དག་མི་ལ་ཕན་རང་ང་ཕན་ཐོགས་ནི་གཞན་ན་ཕན་ཐོགས་ནི་ད་ཐ་ན་དེ་འདྲ་དག་སྲོག་ཆགས་དུད་འགྲོ་ཟིག་ཡན་ཆོད་ལ་ཕན་ཐོགས་ནི་རང་གི་ལུས་ལ་ཕན་ཐོགས་ནི་རང་གི་སེམས་ལ་ཕན་ཐོགས་ནི་གང་དང་གང་ང་འདང་རྒྱབ་བས་ཁྱེར་འོང་བལྟས་ཁྱེར་འོང་ནི་ཡིན་ན་དག་ད་ནང་པ་སངས་རྒྱས་པའི་ཆོས་འདི་བས་ཡན་ཟིག་དག་ད་རེད་ད་རྙེད་དགོས་ན་རྩ་བ་ནས་མི་རྙེད་གི་བསམ་རྒྱུ་བོ་དེ་དག་ཐག་ཆོད་འདུག་གི་རེད། དེ་མོ་ཟིག་ཡིན་དུས་དེ་ཡིན་ན་དག་ང་ཅག་གི་དག་མི་རབས་ནས་མི་རབས་ཀྱི་བར་དུ་དག་ད་རེད། དག་ད་ནང་པ་སངས་རྒྱས་པའི་ཆོས་དེ་དག་ད་འཕྲད་དེ་བསྡད་འོང་འདྲི་ནི་ད་འདི་གི་བར་དགོས་འདྲི་དག་འདི་ཡི་རྗེས་སུ་འགྱུར་དགོས་འདྲི། དེ་བས་ཧ་ན་བུ་དེ་ཅིག་ཡུ་མུ་ཟེ་ཁ་ཡི་དེ་དག་ད། ལུང་བའི་ལུང་ཁྱེད་ཀྱིས་ཁྱེར་འོང་ད་ནི་དག་ཧ་ལས་ཧ་ཅང་གི་དག་དཀའ་མོ་རེད། དག་རེད། འདི་ངོ་མ་བོ་བཤད་ན་ང་ཅག་གི་བསོད་ནམས་ངོ་མ་བོ་ཡིན་ནི་རེད། ནི་འདི་དད་པ་མིག་དང་འདྲ་ཟེར་གྱི་འདི། འདི་བླ་མ་ཡིད་བཞིན་ནོར་བུའི་འདི་གཞུང་གི་ནང་ན་འདི་རིགས་གསུང་བོ་གྱི་འདི་ཀྱག་ཀྱག་གི་བཀའ་ཆེན་ཡིན་འདྲེ་ནི་མི་སྤྱི་ཁྱབ་གི་དེ་རིགས་ཟེར་ནི་མ་རེད། ལྟ་བ་མིག་དང་འདྲ་ཟེར་འདྲེ་ནི་མི་དག་ལྟ་བ་མིག་དང་འདྲ་དག་སྒོམ་པ་དག་རྐང་བ་དང་འདྲ་ཟེར་དེ་རིགས་ཟེར་འདྲེ། ད་འདི་ན་དད་པ་མིག་དང་འདྲ་ཟེར་ཡ་ཁ་གོ་གི་ཧ་ཅང་གི་ཆེན་པོ་ཡོད་འདྲེ་ནི་དག་དེ་ཆ་གི་དེ་རིགས་ཀྱིས་དག་ད་དག་དད་པ་ཡི་ཧ་ཟིག་ག་འཇོག་ས་ཟིག་ག་དད་པ་ཟིག་འཇོག་མི་ཐུབ་ཁ་ཆེ་ཡོག་ད་ནི་ད་སྙིགས་མའི་ལུང་བ་ཟིག་དེ་འདྲ་དག་བྲག་ཁ་ཟིག་གི་སོང་ན་ཨ་ན་མ་ན་ཡིན་ནི་རེད་རེད། དེ་དེ་མོ་རེད། ནི་དག་ཉེན་ཁ་ཧ་ཅང་ཆེན་པོ་རེད། དག་འདི་ཆ་གི་གོ་དགོས་འདྲེ་དག་དེ་ད།